ང་ཚོ་བྱེད་པ་ད་ཡིག་ནང་ལོགས་ལ་གླེགས་བམ་གླེགས་ཤིང་གླེགས་ཐག་དང་ལབ་ཡ་ཅིག་ཡོད། ད་འདི་ད་ལྟ་དེ་འདུག་དེ་འདྲའི་དཔེ་ཆ་པོ་ཏི་འདུག་ད་ལྟ་དཔེ་ཆ་ཁོ་རང་ཡིན་པ་ཡིན་ན་ཨ་ནི་གླེགས་བམ་ལབ་ཀྱི་རེད་བ། དཔེ་ཆ་ཁོ་རང་འདི་ལ་གླེགས་བམ་བྱས། ཨ་ནི་དཔེ་ཆ་འདི་ཁ་ཐུག་དེའི་ཆེད་དུ་ནམ་རྒྱུན་ཤིང་གཉིས་བཞག་གི་འདུག་སྒང་དང་འོག་ལ། འདི་ལ་གླེགས་ཤིང་ལབ་ཀྱི་རེད། གླེགས་བམ་གླེགས་ཤིང་། ཨ་ནི་དཔེ་ཆ་འདི་བསྡམ་ཡའི་ཆེད་དུ་འདུག་ཐག་པ་ཞིག་བེད་སྤྱོད་བྱེད་ཀྱི་འདུག་འདི་ལ་གླེགས་ཐག་ལབ་ཀྱི་རེད། ད་གླེགས་ལབ་ཡ་དེ་ཚིག་ཤེས་པ་ཡིན་ན་མཉམ་དུ་འདི་ཚང་མ་སྦྱང་ཡ་རེད། གླེགས་བམ་ཤིང་ས་གླེགས་ཤིང་། གླེགས་ཐག་ལབ་ནི། ག་ལ་ད་ལ་འགྲེང་བུ་ལེ་ག་ས་གླེགས། འདི་རྗེས་ལ་ནམ་རྒྱུན་ཤིང་གི་ཤིང་། ཐག་པ་གི་ཐག་ལབ་ནི། གླེགས་བམ་གླེགས་ཤིང་གླེགས་ཐག་ལབ་བྱེད་པ་ད་ཡིག་ནང་ལབ་ཡ་འདི་འདི་རེད་རོ། ནམ་རྒྱུན་ད་དཔེ་ཆ་སྔོན་མ་དཔེ་ཆ་མང་ཆེ་ལ་སླེབས་ཀྱི་འདུག་དེ་འདྲའི་ཤིང་། ད་དེང་སང་དེ་ཉུང་བ་འདུག་ད་ད་ལྟ་བོད་དང་ལ་དྭགས་དེ་བ་ཡིན་ན་དེ་ཚོ་ཤུགས་ཆེན་པོ་ཡོད་ས་རེད། ད་ལྟ་ང་ལ་དྭགས་ལ་དེ་ཤུགས་ཆེན་པོ་འདུག་ལ་དྭགས་དང་ཟངས་དཀར་གྱི་དགོན་པ་མང་ཆེ་ནང་ལ། འོ་འདུག་སེ་རེད། གླེགས་བམ་གླེགས་ཤིང་གླེགས་ཐག།